ད་འདི་སྐབས་དེར་རྟགས་གསལ་མ་སོང་ནས། ཐོགས་མེད་སྒོ་འབྱེད་ཀྱི་ཐེག་ཆེན་སེམས་བསྐྱེད་དེ་སེམས་བྱུང་ལ་བཞེད་པ་དེ། ཐོགས་མེད་སྒོ་འབྱེད་དགོངས་པ་མ་ཡིན་ཟེར་ནས་ད་སྤྱོད་འཇུག་ནང་དུ་གསུངས་པ་རེད་བ། གསེར་ཕྲེང་ནང་ལ་བྱེད་ཀྱི་ཡིན་ན་ད་གིན་ག་ལབ་སོང་། ཨོ་འདུག་ཟིན། ད་གིན་ང་ཚོ་ལུང་ག་དྲངས་སོང་། སྒོ་འབྱེད་དགོངས་པ་གཅིག་ཏུ་འདུག་སྣང་མོ་བསགས་སོང་། འོ་དེ། གྲོགས་འདོད་པ་དང་བཅས་པའི་སེམས་པ་ལ་སྨོན་ལམ་དུ་གསུངས་པའི་སྒོ་འབྱེད་དགོངས་པ་གཅིག་ཏུ་འདུག་སྙམ་མོ། ཡ་འདུག་སེ། ད་ང་ཚོ་ག་འགྲོ་སོང་། ད་ཐེག་ཆེན་སེམས་བསྐྱེད་མཚན་ཉིད་སྒང་ལ་གལ་ཆེ་བཏང་ཚར་སོང་མ་རེད་པས། ཡ་ད་ང་ཚོ་མར་ཅིག་འགྲོ་རེད་པས། ད་དབྱེ་བ་དེ་རེད་པས། དབྱེ་བ་དེ་རེད་མ་དབྱེ་བ་ཅིག་འགྲོ་ཤོག་དབྱེ་བ་དེ་ལ་ག་ཚད་འདུག་བཞི་ཡོད་དེ། རང་གི་ངོ་བོའི་སྒོ་ནས་དབྱེ་བ། ས་མཚམས་ཀྱི་སྒོ་ནས་དབྱེ་བ། དགོས་ཆེད་ཀྱི་སྒོ་ནས་དབྱེ་བ། དཔེ་སྒྲུབ་ཆོས་མཐུན་གྱི་སྒོ་ནས་དབྱེ་བ་རྣམས་སུ་ཡོད་པའི་ཕྱིར། ད་ག་རེ་དང་པོ་ག་རེ་ཡིན་པ། རང་གི་ངོ་བོའི་སྒོ་ནས་དབྱེ་ན། ག་ཚད་རེད། དང་པོ་ལ་གཉིས་ཡོད་དེ། སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་དང་། ཡིན་ཚུལ་གྱི་སྒོ་ནས་དབྱེ་བ་གཉིས་བྱེད། ད་དང་པོ་ག་རེ་ཡིན་པ། སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན། ཐེག་ཆེན་སེམས་བསྐྱེད་ལ་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཡོད་པའི་ཕྱིར། ད་ཅི་ཙང་ཡིག་ཆ་གཞིར་བཟུང་བྱས་ན། ཀུན་རྫོབ་སེམས་བསྐྱེད་ལ་སེམས་བསྐྱེད་མཚན་ཉིད་པ་མ་གཏོགས། དོན་དམ་སེམས་བསྐྱེད་ལ་སེམས་བསྐྱེད་མཚན་ཉིད་པ་ལ་བཞག་གི་མ་རེད། དོན་དམ་སེམས་བསྐྱེད་ཡིན་ན་སེམས་བསྐྱེད་མ་ཡིན་པས་ཁྱབ། སེམས་བསྐྱེད་ཡིན་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གི། འོ་འདུག་བྱས་ནས་འདོད་པ་གཉིས་ལྡན་གྱི་སེམས་བསྐྱེད་ཡིན་པས་ཁྱབ། ཁྱབ་པའི་ཁུངས་དེ་ད་ལྟ། མངོན་རྟོགས་རྒྱན་ཁོ་རང་དྲངས་བཞག་ན་འགྲིག་ངེས་རེད་ཞུ་དོ། ཡང་ཡིག་ཆ་གཞན་དག་ཚོ་གིས་དོན་དམ་སེམས་བསྐྱེད་དེ་ཡང་སེམས་བསྐྱེད་མཚན་ཉིད་པ་ཡིན་གསུང་གི་རེད། འོ་ན་དེ་ཚོ་ལ་ཡང་ཕར་ཚུར་ཁུངས། འོ་ན་དོན་དམ་སེམས་བསྐྱེད་སེམས་བསྐྱེད་ཡིན་པའི་ཁུངས་ག་རེ་འདུག་དོན་དམ་སེམས་བསྐྱེད་སེམས་བསྐྱེད་མ་ཡིན་པའི་ཁུངས་ག་རེ་འདུག་རིགས་པ་ག་རེ་འདུག་འདུག་ཟེར་ནས་ཡང་ད་བཏང་པ་ཡིན་ན་གཏོང་ཡ་ཡོད་རེད་བ། ད་ཡིག་ཆ་སོ་སོ་སོ་གི་སྐོར་ཡང་། སྒྲུབ་བྱེད་ཀྱི་རིགས་པ་དང་ཤེས་བྱེད་ཀྱི་ལུང་གཅིག་ཡོད་རེད་ཁོ། དེ་ཚོ་ཡང་ཁོ་མགོ་ཚོས་པ་བྱེད་དགོས་རེད། ད་དཔེ་ཅན་གྱི་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་བ། བྱས་ན་སྒོ་རིམ་བར་པ་ལས། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོ་རིམ་བར་པ་རེད་བ། ཇི་སྐད་དུ་བྱང་ཆུབ་སེམས་དཔའ་དེ་ནི་རྣམ་པ་གཉིས་ཏེ། ཀུན་རྫོབ་དང་དོན་དམ་པའོ་ཞེས་གསུངས། འདུག་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་བྱས། ད་གཉིས་པ་ངོ་བོ། གཉིས་པ་ངོ་བོ་ཡོད་དེ། ད་ཀུན་རྫོབ་སེམས་བསྐྱེད་ཀྱི་ངོ་བོ་བཞག་ཚར་སོང་ང་། གཉིས་པའི་ངོ་བོ། གཉིས་པའི་ངོ་བོ་དེ། ཀུན་རྫོབ་སེམས་བསྐྱེད་ཀྱི་ད་གིན་བཞག་ཚར་སོང་ང་། རང་གི་གྲོགས་སུ་གྱུར་པའི་གཞན་དོན་དང་རྫོགས་བྱང་ལ་དམིགས་པའི་འདོད་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་གྱི་འཇུག་སྒོར་གྱུར་པའི་རྣམ་རིག་ཅིག་ལ་ཐེག་ཆེན་སེམས་བསྐྱེད་མངོན་གྱུར་ས་རེད། ད་དོན་དམ་སེམས་བསྐྱེད་ངོ་བོ་ག་རེ་བཞག་ཟེར་ན་ག་རེ་བཞག་སོང་ཡ། གཉིས་པའི་ངོ་བོ་ཡོད་དེ། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནང་གཅིག་ཐེག་ཆེན་གྱི་ཤེས་རབ་ཀྱི་སྟོབས་སུ་གནས་པས། ཐེག་ཆེན་འཕགས་པའི་རྒྱུད་ཀྱི་གཙོ་བོ་རྣམ་རིག་ལ་འདོད་པའི་ཕྱིར་ཞེས་པ་སྟེ། བྱས་ཙང་རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ཟེར་དུས་སྐབས་ལ་ཡང་སྟོང་ཉིད་ཟེར་གྱི་རེད། མཁྱེན་སོང་ང་། བྱས་ཙང་རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་ཡང་གཉིས་སྣང་ནུབ་པའི་བློ་གཅིག་དགོས་ཀྱི་འདུག་བ། ཀུན་རྫོབ་སེམས་བསྐྱེད་ལ་ད་ལྟ་གཉིས་སྣང་དང་བཅས་པའི་བློ་རེད་བ། བྱས་ཙང་དོན་དམ་སེམས་བསྐྱེད་ལ་གཉིས་སྣང་ནུབ་པའི་བློ་བཞག་དགོས་ཀྱི་འདུག་བ། ཨ་ནི་ཐབས་ཀྱི་ནང་ག་ཟེར། ཐབས་དང་ཤེས་རབ་གཉིས་ཀྱི་ནང་ལ་ག་རེ་རེད་བཞག་ཐེག་ཆེན་གྱི་ཤེས་རབ་ཀྱི་སྟོབས་རིས་གནས་པ་བཞག་དགོས་འདུག་བ། ཀུན་རྫོབ་སེམས་བསྐྱེད་ལ་ག་རེ། ཐབས་ཀྱི་སྟོབས་རིས་གནས་པ་ཡིན་ཁྱབ་རེད་བ། ཀུན་རྫོབ་སེམས་བསྐྱེད་དང་། ད་གང་ལྟར་བྱང་ཆུབ་ཀྱི་སེམས་ཡིན་ལབ་ན་འགྲིག་གི་འདུག་ཐེག་ཆེན་སེམས་བསྐྱེད་ཡིན་དང་། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་ག་རེ་ཡིན་ཁྱབ་རེད། ཐབས་ཀྱི་སྟོབས་རིས་གནས་པས་ཁྱབ། དོན་དམ་སེམས་བསྐྱེད་དེ་ལ་ཤེས་རབ་ཀྱི་སྟོབས་རིས་གནས་པས་ཁྱབ་ཟེར་གྱི་འདུག་བ། ཁོ་གཉིས་རྦད་དེ་ལོགས་ཀ་རེད་འདུག་བ། འདུག་སེ། གཙོ་བོ་རྣམ་རིག་ལ་འདོད་པའི་ཕྱིར། དེ་ལྟར་ཡང་མདོ་སྡེ་རྒྱན་ལས་ནི་ད། ཅེས་མདོ་སྡེ་རྒྱན་གྱི་ལུང་དྲངས་ཀྱི་འདུག་བ། ཡང་མདོ་སྡེ་རྒྱན་ག་རེ་བྱས་སོང་། རྫོགས་པའི་སངས་རྒྱས་རབ་བརྙེས་ཤིང་། བསོད་ནམས་ཡེ་ཤེས་ཚོགས་རབ་བསགས། ཆོས་ལ་མི་རྟོག་ཡེ་ཤེས་ནི། ཅི་ཕྱིར་དེ་ནི་དམ་པར་འདོད་ཟེར་ཡ་གི་ད། དོན་དམ་སེམས་བསྐྱེད་ཀྱི་ཁྱད་ཆོས་ཟེར་དགོས་རེད་པས། འོ་ད་འདི་སྐབས་དོན་ལ་ཡ། དམ་པར་འདོད་ཟེར་ཡ་གི་དམ་པ་དེ་ལ་དམ་པ་གསུམ། ཡང་ཀུན་སེམས། ཀུན་རྫོབ་སེམས་བསྐྱེད་ལ་ག་འདི་ག་དེ་ན་ཀུན་རྫོབ་སེམས་བསྐྱེད་མ་ལབ་ད། དོན་དམ་སེམས་བསྐྱེད་ལ་ག་རེ་ལབ་སོང་། ཅི་ཕྱིར་དེ་ནི་དམ་པར་འདོད་ཟེར་ཡ་གི་དམ་པ་དེ་ལ་ག་ཚོད་བཞག་སོང་། དམ་པ་གསུམ། རྫོགས་པའི་བྱང་ཆུབ་སེམས་ཉིད། རྫོགས་པའི་སངས་རྒྱས་རབ་བརྙེས་ཤིང་ཟེར་ཡ་གི་ལུང་དམ་པར་འདོད་པ། བསོད་ནམས་ཡེ་ཤེས་ཚོགས་རབ་བསགས་ཟེར་ཡ་གི་རྒྱུ་དམ་པར་སྒྲུབ་པ། ཆོས་ལ་མི་རྟོག་ཡེ་ཤེས་ནི་ཟེར་ཡ་གི་ཁོང་དུ་ཆུད་པའི་དམ་པ་རྟོགས་པ་སྟེ། དེ་འདྲའི་གི་ཁྱད་པར་གསུམ་ལྡན་ཅིག་ལ་ཡ། ཅི་ཕྱིར་དེ་ནི་དམ་པར་འདོད་ཟེར་ཡ་གི་དམ་པ་གསུམ་ལྡན་ཅིག་ལ་ཡ་ག་ལ་སོང་། དོན་དམ་སེམས་བསྐྱེད། བྱས་ཙང་འདི་སྐབས་ཐོག་ལ་གསེར་ཕྲེང་ནང་ལ་ཡོད། ད་སྤྱི་ལྟར་གྱི་ནང་ལ་མི་འདུག་བ། གསེར་ཕྲེང་ཤོག་གྲངས་འདི་ན་བྱས་པ་212་ནང་ལ་ཡོང་གི་འདུག་བ། འདིར་ལྟ། སྒོམ་རྟོགས་ཀྱིས་བསྐྱེད་པ་ནི་མར་ཀློག་ཤེས་ཀྱི་རེད། གསེར་ཕྲེང་འདི། སྒོམ་རྟོགས་ཀྱིས་བསྐྱེད་པ་དེ་ན་དོན་དམ་སེམས་བསྐྱེད་དེ་རེད་བ། དོན་དམ་སེམས་བསྐྱེད་དེ་ག་འདྲ་སེ་བསྐྱེད་པ་རེད་ཟེར་ནས་བཤད་ན། རྒྱན་ལས། སངས་རྒྱས་རྣམས་ཀྱིས་རབ་མཉེས་བྱས། བསོད་ནམས་ཡེ་ཤེས་ཚོགས་རབ་བསགས། ཆོས་ལ་མི་རྟོག་ཡེ་ཤེས་ནི། ཅི་ཕྱིར་དེ་ནི་དམ་པར་འདོད། ཆོས་དང་སེམས་ཅན་རྣམས་དང་ནི། དེ་ཡི་བྱ་བ་སངས་རྒྱས་ཉིད། མཆོག་ལ་སེམས་ཉམས་རྙེད་པའི་ཕྱིར། དེ་ཡི་རབ་དགའ་ཁྱད་པར་འཕགས། ཅེས་དང་། དེ་ཡི་རབ་དགའ་ཁྱད་པར་འཕགས་ཟེར་ཏེ། དོན་དམ་སེམས་བསྐྱེད་དེ་ས་དང་པོ་རབ་ཏུ་དགའ་བ་ནས་བཞག་དགོས་ཀྱི་འདུག་བ། ཅེས་དང་། ཚིགས་བཅད་དང་པོའི་གི། ཚིགས་བཅད་དང་པོ་གི་ད་ཚིགས་བཅད་དང་པོ་དེ་གི་རྐང་པ་དང་པོ་གི་ལུང་དམ་པ་ནོས་པ། ལུང་དམ་པ་ནོས་པ། གཉིས་པའི་གི་རྒྱུ་དམ་པ་སྒྲུབ་པ། སངས་རྒྱས་རྣམས་ནི་རབ་མཉེས་བྱས་ཟེར་དེ་ག་ལ་སོང་། ལུང་དམ་པར་ནོས་པ། ནོས་པ་ཟེར་ནི་ལུང་དམ་པ་སངས་རྒྱས་ཀྱི་གསུང་སངས་རྒྱས་ལས་ཉན་པ་འདྲ་ཞིག་དགོས་ཀྱི་རེད་བ། གཉིས་པ་དེ་གི་བསོད་ནམས་ཡེ་ཤེས་ཚོགས་རབ་བསགས་ཟེར་དེ་བྱས་ན་རྒྱུ་དམ་པ་སྒྲུབ་པ། བསོད་ནམས་ཚོགས་དང་ཡེ་ཤེས་ཀྱི་ཚོགས། འོ་འདུག་ཟེར་ནས་འགྲོ་དགོས་ཀྱི་རེད་བ། འོ་ད་འདུག་ཟེར། གསུམ་པ་ཁོང་དུ་ཆུད་པ་དམ་པ་རྟོགས་པ་ཟེར་དུས། ཁོང་དུ་ཆུད་པ་དམ་པ་རྟོགས་པ་དག་གིས་ང་ཚོ་རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་པ་ཞིག་དགོས་ཨ་འདུག་འོ་དེ། དེ་ཡོང་ཨ་ལ། ང་ཚོ་བསྐལ་ཆེན་གྲངས་མེད་གསུམ་ནང་ལ་ཡང་ད་བསྐལ་ཆེན་གྲངས་མེད་དང་པོ་ཚོགས་བསགས་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། ད་ག་རེ་རེད། ད་གིན་ང་ཚོ་ས་དང་པོ་མན་ཆད་ལ་ག་རེ་རེད། ཚོགས་སྦྱོར་གྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་དང་པོ་ཚོགས་རྫོགས་པ་རེད་བ། ཨ་ནི་ཚོགས་སྦྱོར་ནས་ཚོགས་ལམ་ནས་ས་དང་པོ་བར་དུ་མ་རེད་བས། དེ་ཡིན་དྲན་སྲིད་ད། ཨ་ནི་ང་ད་ས་ལྷག་མ་དྲུག་གི་སྐབས་སུ་ས་གཉིས་པ་ནས་བདུན་པའི་བར་དུ་ལ་ག་རེ་ཡིན་པ། གྲངས་མེད་གཉིས་པ་ཡིན་དྲན་སྲིད་མ་རེད་བས། དེ་འདྲ་ཅིག་ཡིན་དྲན་སོང་། བྱས་ཙང་འོ་ད་དུ་ལུང་དམ་པ་ནོས་པ། རྒྱུ་དམ་པ་སྒྲུབ་པ། ཁོང་དུ་ཆུད་པའི་དམ་པ་རྟོགས་པའི་ཁྱད་པར་བསྟན་ཏེ་གསུངས་འདུག་ཁྱད་པར་དེ་གསུམ་གྱིས་སེམས་བསྐྱེད་པ་ནི་དོན་དམ་པ་ཉིད་དུ་བསྟན་ནོ་གསུངས་འདུག་ལུང་དམ་པ་སྒྲུབ་པ། ལུང་དམ་པ་ནོས་པ། རྒྱུ་དམ་པ་སྒྲུབ་པ། ཁོང་དུ་ཆུད་པ་དམ་པ་ནོས་པའི་གི་ཁྱད་པར་གསུམ་ལྡན་གཅིག་གིས་ནི་སེམས་ཁྱད་པར་ཅན་གཅིག་ལ་ག་རེ་ལབ་སོང་། དོན་དམ་སེམས་བསྐྱེད་ཟེར་བ་ནི་འདི་སྐབས་དུ་ལ། དེ་ངེས་པར་དུ་བློ་ལ་འཛིན་དགོས་རེད། འདི་དུ་ཅན་གྱི་ལུང་ཁ་ཐོག་ལ། དམ་པ་གསུམ་དུ་ངོས་འཛིན་བྱས་མི་འདུག་ཨ། ངེས་པ་ཅན་ལ་ག་ལབ་སོང་ཡ། འདི་དུ་ཅན་གྱི་རྫོགས་པའི་སངས་རྒྱས་རབ་མཉེས་བྱས། ལུང་དམ་པ་ནོས་པ། བསོད་ནམས་ཡེ་ཤེས་ཚོགས་རབ་བསགས་ཟེར་དུས་རྒྱུ་དམ་པ་སྒྲུབ་པ། ཆོས་ལ་མི་རྟོག་ཡེ་ཤེས་ནི་ཟེར་ཡ་དེ་ཁོང་དུ་ཆུད་པ་དམ་པ་རྟོགས་པ་གི་དེ་འདྲའི་གི་ཁྱད་པར་གསུམ་དང་ལྡན་པའི་གི་སེམས་བསྐྱེད་ཅན་ལ་ཡང་ནི་ག་རེ་ཟེར་སོང་། སེམས་ཁྱད་པར་ཅན་ཅན་ལ་དོན་དམ་པ་སེམས་བསྐྱེད་ལབ་ཀྱི་རེད་ཟེར་དེ་གལ་ཆེན་པོ་གཅིག་རེད། གཅིག་ངེས་པ་བྱེད་དགོས་རེད་ད། ད་གིན་ང་ཚོ་ཡར་གོང་ལ་ཡ། དེ་དོན་དམ་སེམས་བསྐྱེད་ཀྱི་ཁྱད་པར་བཞག་དེ་རེད་བ། ཀུན་རྫོབ་སེམས་བསྐྱེད་ལ་ཁྱད་པར་བཞག་ཡོང་དུས་ཡོན་ཏན་གསུམ་དང་གཉིས་ལ་དམིགས་པ་དང་ལྡན་པའི་སེམས་བསྐྱེད་པ་ཞེས་བྱ་བ་ལ་སོང་། ཡོན་ཏན་གསུམ་ག་རེ་རེད། སྤྲོ་བ་བཞི་དང་རྩོམ་པ་དོན་ཆེ་བ་ཉིད་བྱང་ཆུབ་སེམས་དཔའ་སེམས་དཔའ་ཨ་ནི་ག་དོན་གཉིས་ལྡན་པའི་སེམས་བྱུང་བ་ཟེར་བློ་ལ་ཟིན། ཨ་ནི་སྐྱེས་བུ་བྱེད་པའི་ཡོན་ཏན། ཨ་ནི་ག་རེ་ཟེར། ཨ་ནི་ག་རེ་ཡིན་པ། དོན་ཆེ་བའི་ཡོན་ཏན། འབྱུང་བ་ཆེ་བའི་ཡོན་ཏན་གསུམ་དེ་རེད་བ། འོ་ད་འདུག་སེ་བྱས། དེ་ནས་གཉིས་ལ་དམིགས་པ་ཟེར་ཏེ་རང་དོན་དང་གཞན་དོན་ལ་དམིགས་པ་ཟེར། འདི་ཚོ་ཡིན་གཅིག་མིན་གཅིག་བློ་ལ་ཟིན་དགོས་རེད། ཟེར་རིན་ནང་ལ་སིལ་བུ་འདུག་བ། འོ་འདི་ཚོ་འབྲི་རྒྱུ་ནང་ཡོང་དགོས་རེད། འདི་ཚོ་གལ་ཆེན་པོ་རེད་ཤག་འདི་ནི་ཀུན་རྫོབ་སེམས་བསྐྱེད་ཀྱི་ཁྱད་པར་ག་རེ་འདུག་ཡོན་ཏན་གསུམ་དང་གཉིས་ཀྱི་དམིགས་པ་བཞག་དགོས་རེད། དོན་དམ་སེམས་བསྐྱེད་ཀྱི་ཁྱད་པར་ག་རེ་བཞག་སོང་། དམ་པ་གསུམ་དེ། དམ་པ་གསུམ་པོ་དེ་གསེར་ཕྲེང་ནང་ལ་སིལ་བུ་བྱས་ནས་ཡོང་གི་འདུག་བ། འདུག་ད་ཤོ་ལོ་ཀ་དང་པོ་དེ་ད་ཤོ་ལོ་ཀ་གཉིས་པ་དེ་སྤྱི་འགྲེལ་ནང་དྲངས་མི་འདུག་ད་གསེར་ཕྲེང་ནང་དྲངས་འདུག་ད་དེ་གི་མ་ཚིག་འགྲེལ་རྒྱག་འོང་འདྲ་དེ། ཤོ་ལོ་ཀ་གཉིས་པ་ག་རེ་རེད། ཆོས་དང་སེམས་ཅན་རྣམས་དང་ནི། དེ་ཡི་བྱ་བས་སངས་རྒྱས་ཉིད། ཆོས་ལ་སེམས་ཉམས་རྙེད་པའི་ཕྱིར། དེ་ཡི་རབ་དགའ་ཁྱད་པར་འཕགས་ཟེར་དུས་ག་ལ་ཡ། དེ་ཡང་ས་རབ་ཏུ་དགའ་བ་ཐོབ་པས། དེ་ཡི་རབ་དགའ་ཁྱད་པར་དུ་འཕགས་པ་རྒྱུ་སྟོན་ཏེ་གསུངས་འདུག་སྟེ། དོན་དམ་སེམས་བསྐྱེད་དེ་ག་པ་ནས་བཞག་དགོས་རེད་ཟེར་ན། ས་དང་པོ་རབ་ཏུ་དགའ་བ་ནས་བཞག་དགོས་རེད། ས་བཟང་བྱས་ནས། ཀུན་རྫོབ་སེམས་བསྐྱེད་དེ་ད། ཚོགས་ལམ་ག་དུས་ཐོབ་སོང་ན། ཚོགས་ལམ་ཆུང་ངུ་ག་དུས་ཐོབ་སོང་ན་དེ་ནས་བཞག་གི་རེད་བ། འདུག་སེ། དེ་ལ་ཆོས་དང་སེམས་ཅན་དང་སངས་རྒྱས་དང་སེམས་ཅན་གྱི་བྱ་བ་ལ་སེམས་མཉམ་པ་རྣམས་ནི་རིམ་པ་འདིར་ཆོས་བདག་མེད་པ་དང་། བདག་གཞན་མཉམ་པ་ཉིད་དུ་དང་། སངས་རྒྱས་དང་རང་གི་ཆོས་དབྱིངས་དབྱེར་མེད་པར་རྟོགས་པ་དང་། འོ་དེ། ཆོས་དབྱིངས་དབྱེར་མེད་པར་རྟོགས་པ་དང་། རེད་བ། ས་དང་པོའི་རབ་ཏུ་དགའ་བ་དོན་དམ་སེམས་བསྐྱེད་ཀྱིས་སེམས་ཅན་གྱི་ཆོས་ཉིད་གཟིགས་པ་རེད། སངས་རྒྱས་ཀྱི་ཆོས་ཉིད་མ་གཟིགས་པ་རེད་ཟེར་ནས་ཁྱབ་པ་ཡོད་རེད་པས། ཁྱབ་པ་ཡོད་མ་རེད། ཆོས་དང་སངས་རྒྱས་དང་རང་གི་ཆོས་ཉིད་དབྱེར་མེད་པར་རྟོགས་པ་དང་། ཆོས་དབྱིངས་དབྱེར་མེད་དུ་རྟོགས་པ་དང་། བདག་གི་སྡུག་བསྔལ་དང་འདྲ་བར་གཞན་གྱི་སྡུག་བསྔལ་ཡང་ཟད་པར་འདོད་པའི་ཕྱིར་རོ། ཡང་འགྲིག་གི་འདུག་འདི་ག་ཚོད་ལ་ངེས་དགོས་ཡ་གཅིག་ར་སྤྲད་སོང་། ད་ག་རེ་ལ་སོང་། གོ་རིམ་བར་པ། གོ་རིམ་ལས་ཟེར་བ། དོན་དམ་པར་བྱང་ཆུབ་ཀྱི་སེམས་དེ་ནི་འཇིག་རྟེན་ལས་འདས་པའི། འོ་ན་ཅི་ན་དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་འཇིག་རྟེན་ལས་འདས་པ་ཟེར་འདུག་འཇིག་རྟེན་ལས་འདས་པ་ཟེར་དུས་ལམ་ཟག་མེད་ཀྱི་བསམ་བཏང་དགོས་རེད་བ། ཅི་ན་རྫོགས་པའི་བྱང་ཆུབ་གནས་ལུགས་ལ་གཉིས་སྣང་ནོར་བའི་བློ། འོ་དེ་ལ་འཇིག་རྟེན་ལས་འདས་པ། སྤྲོས་པ་མཐའ་དག་དང་བྲལ་བ་ཟེར་དུས། ཅི་ན་སྤྲོས་པ་མཐའ་དག་དང་བྲལ་བ་དང་གཉིས་སྣང་ནོར་བ། ཀུན་རྫོབ་པའི་སྣང་བ་ཡོད་མ་རེད་བ། འོ་དེ་བཞིན་ཤིན་ཏུ་གསལ་བ། འོ་ད་དེ་བཞིན་དོན་དམ་པའི་སྤྱོད་ཡུལ་དྲི་མ་མེད་པ། མི་གཡོ་བ། རླུང་མེད་པའི་མར་མེ་རྒྱུན་བཞིན་ཟེར། རླུང་མེད་པའི་མར་མེ་ཡི་རྒྱུན་ཟེར་ནས་ཅི་ན་གཉིས་སྣང་ནོར་བ་རེད་བ། ལྷགས་པ་མེད་ཟེར་ན་མར་མེ་དེ་ག་རེ་བསིལ་པོ་ཅིག་བསྡད་ཐུབ་ཀ་རེད། གསལ་ཆ། བསིལ་པོ་ཅིག་བསྡད་ཐུབ་ཀ་རེད་བ། འོ་དེ་བཞིན་ནས་གཉིས་སྣང་ནོར་བའི་བློ་དགོས་ཀྱི་འདུག་ཞེ་ན་དེ། གོ་རིམ་གྱིས་བསིལ་པོ་ཅིག་ནས་གསུངས་ཡོད་ཀྱི་ནི་མར་མེ་རྒྱུན་བཞིན་ཞེས་གསུངས་པའི་ཕྱིར་རོ། འདི་བར་དུ་ག་རེ་སོང་། དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་ཀྱི་ཁྱད་པར་རེད་ཚར་སོང་ང་། ད་དེ་ན་དོན་དམ་སེམས་བསྐྱེད་ཀྱི་ཡང་ཁྱད་པར་ག་ཚོད་འདུག་དོན་དམ་སེམས་བསྐྱེད་ཁོ་རང་གི་ཡང་ཁྱད་ཆོས་བྱས་པ་ཡིན་ན་མདོ་སྡེ་རྒྱན་ནང་དང་པོ་གསུམ་བཞག་སོང་ང་། ད་ད་ག་ནང་བཞིན་གོ་རིམ་བར་པ་གི་འགྲོ་སྟངས་བསྟན་སྟངས་གཅིག་པ་རེད་འདུག་ད་ཀུན་རྫོབ་སེམས་བསྐྱེད་ཀྱི་ཁྱད་པར་གྱི་ཆོས་བཞག་འོང་། མདོ་སྡེ་རྒྱན་གྱི་འགྲེལ་པ་ནང་ལ་ག་རེ་བཞག་སོང་། ཡུལ་དོན་གསུམ་དང་གཉིས་ལ་དམིགས་པ་ལྡན་པའི་སེམས་པ་གཅིག་ལ་བཞག་སོང་། འདུག་སེ་བྱས། ད་ད་ལྟ་པཎ་ཆེན་གྱི་གསུང་ལ་བྱེད་ཀྱི་ཡིན་ན་དོན་དམ་སེམས་བསྐྱེད་ལ་སེམས་བསྐྱེད་སྒྲ་བརྗོད་པ་རེད་མ་གཏོགས་སེམས་བསྐྱེད་མཚན་ཉིད་པ་མ་རེད་ཟེར་གྱི་རེད་བ། སེམས་བསྐྱེད་ཡིན་ན་ཀུན་རྫོབ་སེམས་བསྐྱེད་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། ད་སྟངས་པོ་དང་། སེམས་བསྐྱེད་ཡིན་ན་ཀུན་རྫོབ་སེམས་བསྐྱེད་ཡིན་དགོས་པའི་ཨ་ནི་ཁུངས་ག་རེ་ཡོད། རིགས་པ་ག་རེ་ཡོད། གཏོང་དགོས་རེད་ད། ཨ་ཁུ་སེ། ད་ཡིག་ཆ་གཞན་དག་ཚོ་གིས་དོན་དམ་སེམས་བསྐྱེད་སེམས་བསྐྱེད་ཡིན་ལབ་དགོས་རེད་བ། ད་རང་ལུགས་ཡིག་ཆ་འདི་ལ་དོན་དམ་སེམས་བསྐྱེད་སེམས་བསྐྱེད་མ་ཡིན་ན་སེམས་བསྐྱེད་མ་ཡིན་པའི་རྒྱུ་མཚན་ག་རེ་རེད། རིགས་པ་ག་རེ་ཡོད། ལུང་ག་རེ་ཡོད། བཙལ་དགོས་རེད། དེ་འདྲ་རྩོད་དགོས་རེད། ཡ་འདི་བར་དེ་གཅིག་ད་གཉིས་པ་ག་རེ་རེད། ཡིན་ཚུལ་གྱི་སྒོ་ནས་དབྱེ་བ་རེད་པས། རེད་ད་དེ་ནི་མ་ཞིག་ཀློག་ཤོག་དེ་ཀློག་ནས་དེ་ནི་ང་ཚོ་སང་ཉིན་མཐའ་དཔྱོད་ནང་ལ་མ་ཞིག་ཀློག་ན་དྲན་སོང་། ད་ཡིན་ཚུལ་གྱི་སྒོ་ནས་དབྱེ་ན་གཉིས་སུ་ཡོད་དེ། ད་གིན་ང་ཚོ་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཟེར་ཡ་དེ་སྒྲ་སྦྱོར་ལུགས་ཀྱི་སྒོ་ནས་དབྱེ་བ་དེ་ཡིན་པ། སྒྲ་སྦྱོར་ལུགས་ཞེས་བྱ་བའི་རྒྱུ་མཚན་ག་རེ་དོན་དམ་སེམས་བསྐྱེད་སེམས་བསྐྱེད་མ་ཡིན་པ། ཤེས་པའི་ཆེད་དུ་དེ་གསུངས་པ་ཡིན་ཟེར་དགོས་རེད་བ། ད་ཀུན་རྫོབ་སེམས་བསྐྱེད་ལ་ཀུན་རྫོབ་སེམས་བསྐྱེད་ཟེར་ན་ཡང་མི་འདུག་ཐེག་ཆེན་སེམས་བསྐྱེད་ལ་ཡིན་ཚུལ་གྱི་སྒོ་ནས་དབྱེ་ན་གཉིས་ཡོད་དེ། སློབ་བཏུས་ལས། བྱང་ཆུབ་ཀྱི་སེམས་དེ་ནི་རྣམ་པ་གཉིས་ཏེ། བྱང་ཆུབ་ཏུ་སྨོན་པའི་སེམས་དང་བྱང་ཆུབ་ཏུ་འཆད་པའི་སེམས་སོ། བྱང་ཆུབ་ཏུ་སྨོན་པའི་སེམས་ཟེར་ཏེ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་གི་སྨོན་པ་ཙམ། འོ་དེ་མ་གཏོགས། སྨོན་ནས་ཡ་སྤྱོད་པ་ལས་མ་ལྷག་པའི་སྐབས་ལ་ཡ་སྨོན་པ་སེམས་བསྐྱེད། བྱང་ཆུབ་ཏུ་འཆད་པའི་སེམས་ཟེར་དུས་སྐབས་ལ་ད་བྱང་ཆུབ་ཐོབ་པར་འདོད་པ་ཙམ་གྱིས་མ་ཟད། ཨ་ནི་ག་རེ་བྱང་ཆུབ་ཐོབ་པ་ལ་ཡ་སྤྱོད་པ་ལ་ལྷག་པ། བྱང་ཆུབ་ཏུ་འཆད་པ་ཟེར་གྱི་འདུག་བ། དེ་ལ་ཡ་ཨ་ནི་འཇུག་པའི་སེམས་བསྐྱེད་ཅེ་ན་འཇུག་པ་ཟེར་དུས་སྤྱོད་པ་ལ་འཇུག་པ། ཅེས་སོ། འདུག་སེ། ཞེས་དང་། སྡོང་པོ་བཀོད་པའི་མདོ་ལས་གསུངས་པ། རིགས་ཀྱི་བུ། སེམས་ཅན་གང་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་སྨོན་པ་དེ་དག་ཀྱང་དཀོན་ནོ་ཟེར་དུས། རྩ་བའི་གི་སྨོན་སེམས་བྱེད་མཁན་དཀོན་པ་རེད་བ། སྨོན་སེམས་བྱེད་མཁན་བས་ཀྱང་དེ་བས་ཀྱང་གང་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་འཆད་པའི་སེམས་ཅན་ཤིན་ཏུ་དཀོན་ནོ་ཟེར་དུས། ཅེ་ན་སྨོན་སེམས་སྤྱིར་བཏང་སྨོན་སེམས་སྐྱེ་བའི་དཀོན་པ་མ་ཟད། དཀོན་པོ་རེད། དེ་དཀོན་པ་མ་ཟད། འཇུག་པའི་སེམས་བསྐྱེད་མཁན་དེ་ཡང་དེ་བས་ཀྱང་དཀོན་པ་རེད་ཅེས་འབྱུང་བ་ལྟ་བུ་ཞེས་དང་། དེ་ག་ནང་བཞིན་སྤྱོད་འཇུག་ལས། བྱང་ཆུབ་སེམས་དེ་མདོར་བསྡུས་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། ད་ང་ཚོས་སྨོན་སེམས་དང་འཇུག་སེམས་གཉིས་ཟེར་ཡ་ད་འདི་འདྲ་ཡིན་ཚུལ་གྱི་སྒོ་ནས་དབྱེ་བ་གཉིས་བཞག་ཡ་དེ་ལ་སློབ་བཏུས་བྱས། སྡོང་པོ་བཀོད་པའི་མདོ་བྱས། སྤྱོད་འཇུག་བྱས། ད་ལུང་གསུམ་དྲངས་ཚར་སོང་བ། ད་འགྲེལ་པ་འདིར་ཡང་ཟེར་ནས་འགྲེལ་པ་དོན་གསལ། འགྲེལ་པ་འདི་ཡང་སེམས་བསྐྱེད་པ་ཇི་སྙེད་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་བདག་ཉིད་སྨོན་པ་དང་འཇུག་པའི་ངོ་བོ་ཉིད་རྣམ་པ་གཉིས་སོ་ཞེས་སྨོན་སེམས་དང་འཇུག་སེམས་གཉིས་གསུངས་པའི་ཕྱིར་རོ། འོ་ན་དོ་ཞེས་རེད། ཡིན་ཚུལ་གྱི་སྒོ་ནས་དབྱེ་བ་གི་ད་ལྟ་སྨོན་སེམས་དང་འཇུག་སེམས་གཉིས་སུ་དབྱེ་བ་དེ་ལུང་ད་བཞི་འདྲ་ཞིག་འདུག་བ། སློབ་བཏུས་བྱས། སྡོང་པོ་བཀོད་པའི་མདོ་བྱས། ཨ་ནི་སྤྱོད་འཇུག་བྱས། འགྲེལ་པ་དོན་གསལ་བྱས། འོ་ན་དོ་ཞེས། ད་དབྱེ་བ་གཉིས་འགྲོ་ཚར་བ་ཅིག་སྨོན་སེམས་དང་འཇུག་སེམས་གཉིས་སུ་ཆོས་ཅན། ད་འོ་ན་སྨན་དཔྱད་དང་སྒྱུ་རྩལ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད། ད་སྨན་སྒྱུ་གཉིས་ཀྱི་ཁྱད་པར་དེ་རེད། ད་སྨན་སྒྱུ་གཉིས་ཀྱི་ཁྱད་པར་དེ་ལ་ཡང་སྤྱོད་འཇུག་གི་ནང་ལ་སྨན་སྒྱུ་གཉིས་ཀྱི་ཁྱད་པར་སྦྱར་སྟངས་དང་ད་འདི་ཚོ་དེ་ཁྱད་པར་ཁྱད་པར་ཡོང་གི་འདུག་བ། འོ་ན་སྨན་སྒྱུ་གཉིས་ཀྱི་ཁྱད་པར་ཇི་ལྟ་བུ་ཞེ་ན། དེའི་བཞེད་པ་ནི་མང་དུ་ཡོད་དེ། ས་ལས་མ་ཀློག་ཞུ། འདི་སྐབས་དེ་ལ་ཡང་གསེར་ཕྲེང་ནང་ལ་མང་པོ་ཅིག་ནས་ཕར་ཚུར་བྲིས་ནས་དོགས་པ་གཅོད་ཀྱི་རེད། ད་མང་དུ་ཡོད་མཁན་མང་དུ་ག་རེ་བྱ་ཟེར་ན། སྔོན་གྱི་བཞེད་ཚུལ་མི་འདྲ་བ་མང་པོ་ག་རེ་བྱ་ཟེར་ན། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་སྨོན་པ་བྱང་ཆུབ་ཀྱི་སེམས་ནི་འཇིག་རྟེན་པ་ཐམས་ཅད་ཀྱི་ཡིན་ལ་ཟེར་དུས་འཇིག་རྟེན་པ་ཐམས་ཅད་ཟེར་དུས། ཚོགས་སྦྱོར་གྱི་བར་གྱི་སེམས་བསྐྱེད་གང་ཡིན་པ་དེ་ལ་ག་རེ་བྱ་ཡོང་གི་འདུག་སྨོན་སེམས་བྱ་ཡོང་གི་འདུག་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས། འཇུག་པ་བྱང་ཆུབ་ཀྱི་སེམས་ནི་རབ་ཏུ་དགའ་བ་ནས་བརྩམས་ཏེ་ཞེས་ས་མ་ཐོབ་པའི་སེམས་བསྐྱེད་ལ་སྨོན་སེམས་ནི་ས་ཐོབ་པའི་སེམས་བསྐྱེད་ལ་འཇུག་སེམས་སུ་བཤད། བཞེད་ཚུལ་གཅིག་རེད་ཨ་སོང་། སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་ཚོགས་སྦྱོར་གྱི་སྐབས་ཀྱི་སེམས་བསྐྱེད་དེ་ལ་བྱས་ན་འཇིག་རྟེན་པ་ཐམས་ཅད་ཀྱི་ཡིན་ལ་ཟེར་ཏེ་སྨོན་སེམས་དེ་བཞག་འཇུག་པ་སེམས་བསྐྱེད་ཟེར་ཏེ་ས་དང་པོ་རབ་ཏུ་དགའ་བ་ནས་བཟུང་སྟེ་སེམས་བསྐྱེད་དེ་ལ་ག་འདྲ་སོང་། འཇུག་པ་སེམས་བསྐྱེད་རེད་ལབ་ཡོང་དུས། བྱས་ཙང་ས་མ་ཐོབ་པའི་གནས་སྐབས་ཀྱི་སེམས་བསྐྱེད་དེ་ལ་སྨོན་སེམས་དང་ས་ཐོབ་པའི་གནས་སྐབས་ཀྱི་སེམས་བསྐྱེད་དེ་ལ་འཇུག་སེམས་ཀྱི་ཁྱད་པར་འབྱེད་ཡོང་གི་འདུག་འདུག་ཅིག་ཅིག་ད་ཚིག་གསལ་ལས། སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་མཛད་པའི་ཚིག་གསལ་རེད་བ། ཚིག་གསལ་ལས་སྨོན་པ་ཞེས་བྱ་བ་ནི་སྨོན་པ་ཙམ་སྟེ། ཚོགས་བསགས་པའི་སེམས་ཏེ། སེམས་བསྐྱེད་པའི་ཆོ་ག་བླང་བར་མ་བྱས་པའོ། འོ་འདུག་བྱས་ཙང་སྤྱིར་བཏང་ཆོ་ག་དེ་ལ་ཡང་སྨོན་སེམས་བསྐྱེད་པའི་ཆོ་ག་དང་འཇུག་སེམས་བསྐྱེད་པའི་ཆོ་ག་གཉིས་ཡོང་གི་རེད། བྱས་ཙང་ང་ཚོ་ཡ་གི་སེམས་བསྐྱེད་ཀྱི་མཚན་ཉིད་ཀྱི་མཐའ་དཔྱོད་ནང་ལ་ཡོད་པ། ཆོ་ག་བླང་མ་བླང་བྱས་ན་མི་འཐད་དེ། སྨོན་སེམས་ལེགས་པའི་ཆོ་ག་ཡོད་པའི་བྱང་ཆུབ་རྒྱུན་དུ་ཚོགས་ཀྱི་ཞལ་ཚོགས་ཀྱི་ཡོད་པའི་རྟགས་བཀོད་ཡོད་པ། བྱས་ཙང་ད་ལྟ་འདི་སྐབས་ཐོག་ལ་ཚིག་གསལ་གྱི་ནང་ལ་ཡང་སྨོན་པ་ཞེས་བྱ་བ་ནི་སྨོན་པ་ཙམ་སྟེ་ཚོགས་བསགས་པའི་སེམས་དེ་བསྐྱེད་པའི་ཆོ་ག་བླང་བར་མ་བྱས་པའོ་ཟེར་ཡ་དེ། ཆོ་ག་དེ་ལ་ཡང་གཉིས་ཀྱི་ནང་ལ་འཇུག་པའི་སེམས་བསྐྱེད་ཀྱི་ཆོ་ག་མ་བླངས་པའི་སྐབས་ཀྱི་སེམས་བསྐྱེད་དེ་ལ་ཡང་སྨོན་སེམས་རེད། འཇུག་པ་ཞེས་བྱ་བ་ནི་དགེ་བའི་བཤེས་གཉེན་མཉེས་པར་བྱས་ཏེ་ཡང་དག་པར་བླང་བ་ལས་བྱུང་བ་ཟེར་དུས་ཡང་དག་པར་བླང་བ་ཟེར་དུས་ད་ག་རེ། འཇུག་པའི་གི་ཆོ་ག་ད། འཇུག་པའི་ཆོ་ག་ལ་སྡོམ་པ་བླང་ཡ་སྦྱོར་བ། འཇུག་སྡོམ་བླངས་པ་དེ་ལབ་དགོས་རེད། འཇུག་སྡོམ་བླངས་པ་ལས་བྱུང་བའི་སེམས་བསྐྱེད་པ་ནི་བརྩམས་ཏེ། བར་ཆད་མེད་པའི་ལམ་གྱི་བར་དུ་གཏོགས་པའི་ཟེར་དུས་བར་ཆད་མེད་པའི་ལམ་གྱི་བར་དུ་གཏོགས་པ་ཟེར་དུས་ག་ལ་ཡ། རྒྱུན་མཐའ་བར་ཆད་མེད་ལམ་གྱི་བར་དུ་བཞག་ཡོང་གི་འདུག་བ། བར་དུ་གཏོགས་པའི་ད་ལྟ་ང་ཚོ་ཚིག་གསལ་གྱི་ཚིག་ཟིན་མ་འགྲོ་གི་རེད་དོ། གཏོགས་པའི་སྒྲུབ་པའི་གི་སྤྱོད་པའོ་ཞེས་པ་དང་། ད་ག་ནང་བཞིན་སྒོམ་རིམ་ལས། འགྲོ་བ་འདི་དག་ལ་ཕན་པའི་ཕྱིར་སངས་རྒྱས་སུ་གྱུར་ཅིག་ཅེས། གང་ཐོག་མར་དོན་དུ་གཉེར་བ་དེ་ནི་སྨོན་པའི་སེམས་སོ། གང་ཕན་ཕྱིར་སྡོམ་པ་བཟུང་ནས་ཚོགས་བསགས་ལ་ཞུགས་པ་དེ་ནི་ཞུགས་པའི་སེམས་སོ། ཞེས་ད་ང་ཚོ་དེ་རིང་འདི་སྐབས་ཐོག་ལ་ཚིག་གསལ་དང་སྒོམ་རིམ་གཉིས་ཀྱི་གསུང་སྟངས་ལ་བྱས་ཡོང་དུས་ཞེས་འཇུག་སྡོམ་མ་ཐོབ་པའི་སེམས་བསྐྱེད་དེ་སྨོན་སེམས་དང་། ཨ་ནི་འཇུག་སྡོམ་ཐོབ་པའི་གི་སེམས་བསྐྱེད་འཇུག་སེམས་སུ་བཤད་ལ་ཟེར་འདུག་གང་ཕན་ཕྱིར་སྡོམ་པ་བཟུང་སྟེ་ཟེར་སོང་། སྒོམ་རིམ་ནང་ལ་བྱས་པ་ཡིན་ན་གང་ཕན་ཕྱིར་སྡོམ་པ་བཟུང་སྟེ། ཚོགས་ལ་ཞུགས་པ་དེ་ནི་ཞུགས་པའི་སེམས་སོ་ཟེར་ནས་འཇུག་པའི་སེམས་བསྐྱེད་བཞག་ཡོང་དུས་ད་ལྟ་ང་ཚོ་ཚིག་གསལ་དང་སྒོམ་རིམ་གཉིས་ལ་བྱས་པ་ཡིན་ན་ཡང་འཇུག་སྡོམ་མ་ཐོབ་པའི་སེམས་བསྐྱེད་དེ་སྨོན་སེམས་དང་འཇུག་སྡོམ་ཐོབ་པའི་སེམས་བསྐྱེད་ལ་འཇུག་སེམས་སུ་བཤད་ལ། དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོ་བྱང་ཆུབ་ལམ་གྱི་རིམ་པ་ཆེ་ཆུང་གཉིས་དང་ལམ་རིམ་ཆེ་ཆུང་གཉིས་བྱས། དེ་ག་ནང་བཞིན་ལེགས་པར་བཤད་པའི་གསེར་གྱི་ཕྲེང་བ་ནང་ལོགས་ལ་ཡང་ཚིག་གསལ་དང་སྒོམ་རིམ་ཇི་ལྟ་བ་བཞིན་དུ་གསུངས་ཤིང་ཟེར་འདུག་ལེགས་བཤད་གསེར་ཕྲེང་ནང་ལ་བྱས་པ་ཡིན་ན་སྨོན་འཇུག་གཉིས་ཀྱི་ཁྱད་པར་དེ་ཚིག་གསལ་དང་སྒོམ་རིམ་ཇི་ལྟ་བ་བཞིན་དུ་གསུངས་ཤིང་ལབ་ཡོང་གི་འདུག་བ། ད་འདི་སྐབས་དུ་གསེར་ཕྲེང་ནང་ཀློག་ན་དོགས་གཅོད་བྱེད་ཡ་ཡོད་རེད། ཅི་འདི་བར་དུ། ད་གང་ལྟར་ང་ཚོ་འགྲོ་སྟངས་བྱས་པ་ཡིན་ན། བྱང་ཆུབ་ལམ་རིམ་ཆེ་ཆུང་གཉིས་དང་རྗེ་ཙོང་ཁ་པ་ཆེན་པོའི་གི་ལེགས་བཤད་གསེར་ཕྲེང་ནང་ལ་བྱས་པ་ཡིན་ན་ཚིག་གསལ་དང་སྒོམ་རིམ་ཇི་ལྟ་བ་བཞིན་དུ་གསུངས་བྱས་ནས་སྨོན་འཇུག་གཉིས་ཀྱི་ཁྱད་པར་ག་རེ་བཞག་རེད་ཟེར་ན་འཇུག་སྡོམ་མ་ཐོབ་པའི་སེམས་བསྐྱེད་ལ་སྨོན་སེམས་དང་འཇུག་སྡོམ་ཐོབ་པའི་སེམས་བསྐྱེད་ལ་འཇུག་སེམས་ཀྱི་ཁྱད་པར་ཅི་ཡིན་བྱས་པ་རེད། ད་རྗེ་ས་ཆོས་རྗེ་གི་རྣམ་བཤད་དུ། ཨ་ནི། སྤྱོད་འཇུག་གི་ལུང་དྲངས་ནས་འགྲོ་བ་འདི་དང་སྒྲོལ་བ་ཞི་རགས་ཇི་ལྟར་བཤད་པ་དེ་བཞིན་མཁས་པ་འདི་ཉིད་ཀྱིས་ཞི་རགས་རིམ་གྱིས་ཤེས་པར་བྱ་ཟེར་དུས་ག་ལ་ཡ། ཨ་ནི་ག་རེ་གསུངས་སོང་། འཇུག་སྡོམ་གྱི་བསླབ་བྱ་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པ་དང་མ་ཟིན་པའི་ཐོག་ནས་ཨ་ནི་སེམས་བསྐྱེད་མ་གཏོགས། ཨ་ནི། ག་རེ་ཟེར་དགོས་རེད། ས་ཐོབ་ནས་ཡང་སྨོན་སེམས་ཡོད་པ་དེ་གསུངས་ཡོང་གི་རེད་བ། ཅེས་གསུངས་ཡོང་དུས་རྗེ་ས་རྗེ་གི་རྣམ་བཤད་ནས་གསུངས་སྟངས་དང་། ཨ་ནི་ག་རེ་ཟེར་ད་གི་ལམ་རིམ་ཆེ་ཆུང་དང་གསེར་ཕྲེང་ནང་ལ་གསེར་ཕྲེང་བྱས་པ་ཡིན་ན་སྒོམ་རིམ་ཚིག་གསལ་ཇི་ལྟ་བ་གསུངས་སྟངས་གཉིས་པོ་དེ་ཡང་ཏོག་ཙམ་མི་འདྲ་ཡོང་གི་འདུག་བ། འོ་ད་འདུག་སེ་གསུངས་སྟངས་མི་འདྲ་གཉིས་ཡོང་གི་རེད།